ཡ་ཡ། དེ་ཨེ་ཁྲི་འདོད་མཁན་ཚོ་ལག་པ་ཞོག་ཨོ་ཡ་ལ་བྱས། ད་དེ་ནས་སུད་སི་ནས་ཡོང་བ་ཁ་ཤས་ཡོད་རེད། སུད་སི་ནས། སི་པེན་ནས། སི་པེན་གྱི་ཤི་ལ། ཨོ་ཁེ། སི་པེན་བོད་པ་ག་ཚོད་ཡོད་རེད། ཁ་ཤས་ཡོད་རེད། ཨོ། ཨ་ནི་པོར་ཅུ་གལ་ཡོད་རེད། ཡོད་མེད་ན། ཨོ། གོ་ལོ། པོར་ཅུ་གལ། ཨོ། ཨོ་ཡ། ཨོ་ཡ། ཡ། ད་ཁྱེད་རང་ཚོ་ཐུབ་རེད། ད་འོ་ཆ་བྱུང་། ང་རང་ཚོ་བོད་མི། ད་ང་ཚོ་བཙན་བྱོལ་བ་ཆགས་ནས། ད་ལོ་57་འགྲོ་བསྡད་ཡོད་རེད། མི་ཚེ་གཅིག་ལ་བརྩིས་པ་ཡིན་ན་57་ཟེར་དུས་གོ་རོ་རི་བོར་བ་དང་། ཨ་ནི། གལ་ཆེ་ཤོས་དེ་ང་ཚོ་བོད་ནང་ལོགས་ལ་ཡ། ད་དཀའ་ངལ་མུ་མཐུད་ནས་འཕྲད་བྱས་བསྡད་ཡོད་རེད། དེ་ཡིན་ནའི་བོད་རྒྱ་ཆེ་མི་མང་གི་སྙིང་སྟོབས། བོད་རྒྱ་ཆེ་མི་མང་གི་ལྷག་བསམ། དངོས་གནས་རང་འགྱུར་བ་མེད་པ་ཅིག་བསྡད་པ་རེད་ད། མི་རབས་བརྗེ་འགྲོ་གི་ཡོད་རེད། ད་རྒྱ་མི་ཐོག་མར་ཡོང་པའི་ཁ་ཐུག་ལ། ད་སྤྱི་ལོ་1950འི་ནང་49། 50། དེ་ཚོའི་ནང་གི་མི་རབས་དེ་ཧ་ལམ་རྫོགས་ཚར་རེད། དེ་ནས་59འི། ད་56། 57། ད་བོད་ཁམས་ཁུལ་ནས་བྱས། ཨེ་ནི་མདོ་སྨད་ལ་བྱས་བྱས། གང་ལྟར་ཟིང་འཁྲུག་ད་ལངས་པ་རེད། ད་ལྟ་རྒྱ་མིས་བོད་པའི་ས་ཁུལ་ལ་ཡ། ཨེ་ནི་རྒྱ་ནག་ནང་ལ་དམངས་གཙོའི་བཅོས་བསྒྱུར་ཟེར་བསྡད་ཡ་དེ། ཨ་ནི་ག་འདྲ་ཞིག་ཡོད་པ་ནང་བཞིན་ཅིག་བོད་པའི་སྤྱི་ཚོགས་ནང་ལ་བྱེད་ག་ཡོང་། དེ་བོད་པའི་ནང་ལ་རན་གྱི་མི་འདུག་བ། བོད་པའི་མི་དངོས་གནས་ཅིག་ས་བདག་དང་ཅིག་ཞིང་པ་ཚོ་བར་ལ་ཡ་སྡུག་ག་ཡོད་རེད། གཞན་སྤྱིར་བཏང་མི་གཅིག་གཅིག་གི་མི་ཤ་ཚ་ཡོད་བསྡད་པ་ཅིག་དང་མཛའ་བརྩེ་ཡོད་བསྡད་པ་ཞིག་འདུག་ག་དཔེར་ན་59འི་ཅིག་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་འདྲ་ཡོད་པའི་སྐབས་ལ་ཅིག་འཐབ་འཛིང་གཏོང་ཡ་དང་དེ་འདྲ་ཞིག་ཙ་ནས། ཨ་ནི་ཅིག་ཚེ་གཡོག་ད་ཚེ་གཡོག་གི་གྲལ་རིམ་འདི་འདྲ་ནས་ལན་སྤྲད་བྱས། ད་ཁྱོད་རང་ལ་ཉེན་ཁ་འདུག་ཨ་ཟེར། དེ་འདྲ་བྱས་ནས་ཨ་ནི་ཚུར་བྲོས་ཡོང་མཁན་དེ་འདྲ་ལ་ཡང་སྦས་བཞག་པ་དེ་འདྲ་བྱུང་འདུག་བ། ད་གང་ལྟར་བོད་པའི་སྤྱི་ཚོགས་རྩ་བ་ནས་ཞིང་བྲན་ལམ་ལུགས་བྱས་རྗེས་ལུས་རེད། ངེས་པར་དུ་བསྒྱུར་བཅོས་གཏང་དགོས་ཡ་རེད། རེད་དེ་ཡིན་ནའི་ཞིང་བྲན་ལམ་ལུགས་དེ་སངས་རྒྱས་པའི་ཆོས་དང་འབྲེལ་བ་ཅིག་ད་ གང་ལྟར་མིའི་སྤྱི་ཚོགས་ཆགས་བསྡད་དུས་བྱམས་བརྩེ་ཟེར་ཡ་ཅིག་དང་དྲང་བདེན་ཟེར་ཡ་ཅིག་ཁོ་ཡོད་པ་ཡིན་དུས་ཙང་ནས་ག་རེ་ཟེར་དྲག་རེད་ཤག་ཟེར། ད་དེ་འདྲ་ཞིག་རྒྱ་ནག་ནང་ཨེ་ནི་བྱམས་བརྩེ་མེད་བསྡད་པའི་ད་ཞིང་བྲན་ལམ་ལུགས་ནང་ལ་ཡ་ལག་ལེན་བསྟར་ནང་བཞིན་ཅིག་གིས་ད་འཐབ་རྩོད་བྱེད་ཡག་ཚོད་པའི་དེ་འདྲ་བྱས་ཡོད་དུས་ཙང་ནས་བོད་པའི་སྤྱི་ཚོགས་ནང་ལ་མ་རེད་པ་བྱས་ད་འདུག་བྱས་ནས་ཟང་ཟིང་དེ་བྱུང་བ་རེད། ཐོག་མ་དེ་ལི་ཐང་ཡིན་པའི་56་བྱས་ནས་འོ་ད་འདུག་བྱས་ནས་ཨ་ནི་ད་ལྟ་དཀའ་ངལ་རིམ་པ་བྱུང་བ་རེད། ད་དེ་དུས་ཀྱི་མི་ཐོག་དེ་ད་ཧ་ལམ་རྫོགས་ཚར། ད་ང་59་ལོ་ལ་ཡ་རྒྱ་གར་དུ་བོད་ཡོང་པ་རེད། ང་ཚོ་མཉམ་དུ་ལ་ཡ་མི་ག་ད་ཁྲི་ཁ་ཤས་ཤིག་ཡོད་རེད། ད་དེའི་མི་རབས་དེ་ཧ་ལམ་ད་རྫོགས་འགྲོ་གི་ཡོད། ད་གཙོ་བོ་བོད་ནང་ལ་ཡོད་དེ་རེད། རྒྱ་ཆེ་མི་མང་མི་རབས་རྫོགས་འགྲོ་གི་ཡོད་རེད། སེམས་ཤུགས་ད་ཧ་ལས་པ་བྱས་འདུག་བོད་པ་ཕྲུ་གུ་ཚོས་ང་བོད་པ་ཡིན་ཟེར་སྐད་ཆ་དེའི་ཐོག་ནས་དཔེ་མཁྲེགས་པོ་ཞིག་བསྡད་འདུག་ཙང་རྒྱ་ནག་གཞུང་གི་ཅིག་སྲིད་བྱུས་མཁྲེགས་པོ་ཟིན་མཁན་དེ་ཚོའི་གྲས་ཀྱིས་ད་59་ལོ་ལ་ཡ་ད་ཅིག་དྲག་གནོན་ཅིག་བྱས་ཚར་རེད་ཞུ་གོ། ཨ་ནི་ཏཱ་ལའི་བླ་མ་བོད་རེད། ད་ལྟ་རྙོག་དྲ་གང་ཡོད་མ་རེད་བསམ་དྲན་བསྡད་ཡོད་རེད། དེ་བྱུང་ཡོད་མ་རེད། 59་ལོ་ལ་རྒྱ་མིས་དྲག་གནོན་བྱས་པའི་ཁ་ཐུག་ལ་ད་མ་འོངས་པ་ལ་ཡ་ལོ་50་ང་གྲངས་བོད་པའི་གནས་ཚུལ་འདི་ཞིག་བསྡད་ཡོད་བསམ་པ་ཞིག་ཧ་ལམ་དྲན་ཡོང་། དེ་ནས་མའོ་ཙེ་ཏུང་གིས་ཅིག་ལབ་པའི་སྐད་ཆ་འདུག་ཨ་ནི་ལྷ་ས་ཡང་དྲག་གནོན་བྱས་པ་ཡིན། མར་སྙན་ཞུ་མར་སྙན་སེང་ཞུས་པའི་ཁ་ཐུག་ལ་མའོ་ཙེ་ཏུང་གིས་ཨ་ནི་ཏཱ་ལའི་བླ་མ་ག་རེ་བྱས་སོང་ཟེར་གྱི་ཅིག་རེད་ཟེར། ཨ་ནི་ཏཱ་ལའི་བླ་མ་བྲོས་ཤག་ཟེར་ལབ་རེད་ཟེར། འོ་ན་ང་ཚོ་ཤོར་རེད་ཟེར། འདི་ཕལ་ཆེར་བདེན་པའི་བཟོ་འདྲ་ཅིག་བྱས་རེད་པ། རྒྱ་མིའི་དཔུང་སྟོབས་ཀྱི་ཐོག་ནས་ལྷ་ས་གཙོ་བོར་གྱུར་པའི་གང་ལྟར་ད་ལྟ་ད་དབུས་གཙང་ཟེར་གི་དེ་དུས་ད་དབུས་གཙང་ཟེར་གི་དེ་རེད། མདོ་སྟོད་ན་ད་དྲག་གནོན་ཞེ་པོ་བྱས་ཚར་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་ཅིག་ད་དབུས་གཙང་རྒྱ་ཡུལ་ཡིན་དུས་དཔེ་དྲག་གནོན་བྱས་བཞག་ན་ཨེ་ད་གལ་ཡོང་གི་མ་རེད་བསམ་པ་ཅིག་ད་བསམ་ཚུལ་དེ་ཕལ་ཆེར་མ་འགྲུབ་རེད་པ། ད་ཁ་སང་ད་རྒྱ་མིས་འདི་ཞིག་འདུག་ད་ཁོ་ཚོས་འདུག་སྐད་ཆ་བྱུང་ཞབས་ཞིག་གི་གནས་ཚུལ་ཞིག་ང་ཚོས་གོ་སོང་། བྱས་ནས་འོ་གནས་ཚུལ་དེ་ནང་དེ་འདྲ་བཤད་ཤག་ཁོ་ཚོས་ཨ་ད་ཅིག་མཐོ་རིམ་མི་དེ་འདྲ་ཚོགས་འདུ་ཚོགས་བྱས་ཅིག་གསང་བའི་ཚོགས་འདུ་དེ་རེད། དེ་འདྲ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་བྱས་ནས་འོ་ད་ང་ཚོ་ཡིན་ན་ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱ་བྱས་བསྡད་ནི་ཕན་ཡང་མི་འདུག་ལ། ཨ་ནི་ང་ཚོས་ཏཱ་ལའི་བླ་མ་སྐྱོན་བརྗོད་བྱ་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་འདི་སྒང་ལ་ཡ་དགའ་པོ་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་བྱས་ཙང་ཀ་ད་སྲིད་བྱུས་གསར་པ་ཞིག་དགོས་ཀྱི་ཟེར་དེ་འདྲ་བསམ་འཆར་བཤད་མཁན་བྱུང་འདུག་ག་ལགས་སོ། ས་དེ་རིང་འདི་ཚོས་ད་དེ་ངས་ཟེར་ཡ་དེ་རེད། ད་ལྟ་ང་ཚོ་བཙན་བྱོལ་བ་ཆགས་ནས་57་ལོ་57་ཕྱིན་པ་རེད། ད་ལྟ་བོད་པ་ཉག་ཆགས་ཡོད་མ་རེད། གཙོ་ཆེ་ཤོས་བོད་ནང་གི་ཡོད་རྒྱ་ཆེ་མང་དེ་ནི་ཉག་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཀྱི་ཡོད་རེད། དེ་སོང་བོད་རྒྱ་ཆེ་མི་མང་བོད་ནང་ལོགས་ལ་ཡ་ཨ་ནི་བཙན་གནོན་འོག་ལ་ཡ་སེམས་ཀྱི་ནང་གི་སྐད་ཆ་དེ་བཤད་ས་ཡོད་མ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་བོད་རྒྱ་ཆེ་མི་མང་གི་རེ་འདུན་རུ་ག་འདྲ་ག་འདྲ་ཡོད་པ། སོ་སོའི་མི་ཆོས་དང་རིག་གཞུང་ལ་ཞེ་པོ་ཅིག་གི་ད་གཅེས་ཞེན་བྱེད་ཀྱི་ཡོད་རེད། ཨ་མ་ཞིག་ཁྱད་མཚར་རེད་བ། རྒྱ་མི་རིགས་ཀྱི་མི་རྒྱ་ཡི་མི་ཆོས་དང་རིག་གཞུང་ལ་གཅེས་ཞེན་བྱས་ཏེ་འོས་པ་རེད། བོད་པས་བོད་རང་གི་ཆོས་དང་རིག་གཞུང་ལ་གཅེས་ཞེན་བྱས་ཏེ་ཁྲིམས་འགལ་ཡིན་པའི་བཟོ་འདྲ་ཅིག་ཁྱད་མཚར་འདུག་བ། ད་དེ་རིང་ཁ་སང་ད་རྒྱ་ནག་ནང་གི་ནང་པ་ཚོ་གྲས་རྦད་དེ་ཉེ་ཆར་རང་ང་དེ་ཡང་ད་གནས་ཚུལ་གསལ་པོ་ཞིག་གོ་སོང་། འོ་དེ་རྒྱ་ནག་ནང་ད་དེ་རིང་ཁ་སང་ནང་པ་ཧ་ལམ་རྒྱ་ནག་མི་མང་དུང་ཕྱུར་13་14་ཡོད་པའི་ནང་ནས་དུང་ཕྱུར་4་ནང་པ་རེད་འདུག་བ། རྒྱ་ནག་གི་ནང་པ་དེ་ཚོ་གྲས་ཀྱིས་ད་དེ་རིང་ཁ་སང་བཤད་ཡ་ལ་ཡ། རྒྱ་ནག་རང་གི་ནང་པ་ཚོས་ཅིག་ཆོ་ག་ཕྱག་ལེན་སྟོན་ཡག་ཞིག་མ་གཏོགས་ནང་ཆོས་འགྲེལ་བཤད་རྒྱག་ཡ་མི་འདུག་བོད་པའི་ནང་པ་ཚོས་ནང་ཆོས་འགྲེལ་བཤད་རྒྱག་ཡ་འདུག་ཅེས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་བྱེད་མཁན་དང་དད་མོས་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་བསྡད་ཡོད། ད་སུ་ཆགས་ཀྱི་ཡོད་རེད་བ་ད། ཆ་དེ་ནས་ཡིན་དུས་ག་ད་རྒྱ་ནག་རང་ནང་ལ་ཆ་བཞག་ནས་ བོད་ནས་ཡོང་མཁན་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་ཨ་ནི་རྒྱ་ནག་རང་ནང་མ་སླེབས་པའི་ཁ་ཐུག་ལ་ཡ་ག་ལ་གང་འཚམ་གྱི་ཅིག་རང་དབང་ཡོད་བསྡད་པ་ཞིག་འདུག་དེ་ལ་ལྷ་ས་ཡང་དམ་དྲག་ཞེ་པོ་ཅིག་བྱས། ཨ་ནི་མ་གི་རྒྱ་ནག་ནང་སླེབས་པའི་ཁ་ཐུག་ལ་ཡ་ཡང་ཏོག་ཙམ་ཅིག་ལྷུག་པོར་བརྗོད་པ་ཡིན་དུས་ཁྱད་མཚར་ད་ལུང་པ་མི་འདྲ་ཞིག་མི་བཟོ་ཅིག་དེ་འདྲའི་མཐོང་ཚུལ་ཡོང་འདུག་བ། དེ་འདྲའི་ཚོར་སྣང་ཡོང་བསྡད་འདུག་ཟེར། གང་ལྟར་རྒྱ་ནག་ལོ་30 40འི་གོང་གི་རྒྱ་ནག་དང་དེ་རིང་ཁ་སང་བྱས་ན་འགྱུར་བ་ཞེ་དྲག་ཕྱིན་འདུག་ད་འགྱུར་བ་འདི་ཁོང་བཀག་ཐུབ་ཡ་ཡོད་མ་རེད། མུ་མཐུད་དུ་འགྱུར་བ་འདི་འགྲོ་གི་རེད། ཨ་ནི་རྒྱ་རིགས་དེང་སང་དཔལ་འབྱོར་ཕྲན་བུ་ད་ཡར་རྒྱས་ཕྱིན་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་ཕྱི་ལོགས་ལ་ལྟ་སྐོར་འགྲོ་མཁན་མང་པོ་ཡོང་གི་འདུག་བ། ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་འདུག་བ། རྒྱ་མི། ཨ་ནི་སློབ་གྲྭ། ཨ་ནི་འཛམ་བུ་གླིང་ཨ་མི་རི་ཀ་རེད། ཨ་ནི་ཡུ་རོབ་འགྲོ་བ་ལུང་པ་ཡུ་ནི་ལུང་པ་དེ་འདྲ་ལ་ཡ་རྒྱ་མིའི་སློབ་གྲྭ་དེ་འདྲ་ཡོང་ཡག་དེ་འདྲ་བྱས་ཏེ་ཕལ་ཆེར་འབུམ་ཕྲག་ཕལ་ཆེར་འབུམ་གཉིས་གསུམ་ཞིག་མེད་འགྲོ། བྱས་ཨ་ནི་རི་པིན་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱ་གར་ལ་འགྲོ་དང་ཡོང་གི། ད་དེ་འདྲ་ཡིན་དུས་སློབ་ཕྲུག་དེ་ཡིན་དུས་ད་དངོས་ཡོད་གནས་ཚུལ་ཞིག་མཐོང་ཡོང་དུས་ཙང་ནས་ཤུགས་རྐྱེན་ཞེ་པོ་ཅིག་རེད་སོང་། དཔེར་ན་ནོར་ཐི་ཀོ་རི་ཡ་ཆ་བཞག་ན་ཞེ་པོ་ཅིག་གི་ད་དམ་དྲག་བྱས་ནས་དོན་དག་གང་ལྟར་བོད་ཀྱི་ག་སོང་རེད། ཅིག་གཞུང་གི་དྲིལ་བསྒྲགས་མ་གཏོགས་གཞན་དག་གོ་མ་ཆོག་པ་བྱས་བསྡད་དེ་དུས་ཙང་ནས་ཕྱི་ལོགས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་སོགས་སློབ་གྲྭ་འགྲོ་ཡ་སོགས་དེ་དོ་དམ་ཤུགས་ཆེ་འདུག་བ། ད་རྒྱ་ནག་ཏེང་ཞའོ་ཕིང་གིས་ཕྱི་ཕྱོགས་ལ་སྒོ་རུ་ཕྱེ་ས་རེད་ཞུ་གོ། གང་ལྟར་ཕྱི་ལོགས་ལ་འབྲེལ་བ་ཆ་ཤུགས་ཆེར་ཞུ་བ་རེད། ང་ད་འདི་དཔེ་མཚོན་བྱེད་ཡ་ཡོད། བོད་ནས་ཡང་ད་ང་གནས་ཚུལ་ངན་འགྲོ་ཞིག་གོ་ཡ་ལས་འདི་བྱུང་། ཉི་མ་གཅིག་ད་འདི་ལོ་ཕལ་ཆེར་གཉིས་གསུམ་ཞིག་གོང་ལ་ད་ཁྲིན་ཏུ་ནས་ཡ་ལྷ་ས་འདི་གོང་དཀར་ལ་ཡ་ལྷ་ས་གོང་དཀར་ལ་གནམ་གྲུ་ཡོང་མཁན་གྱི་ནང་ལོགས་ལ་ཡ། རྒྱ་མི་ལས་ཞུགས་དེ་འདྲའི་ཡོད་པ་བྱས། ཡང་རྒྱ་མི་ཚོང་པ་ཞིག་ཡོད་རེད་ཤག་རྒྱ་མི་ཚོང་པ་ཞིག་དེ་ནང་བོད་པའི་ཁ་ཤས་ཡོད་ས་རེད། ཨ་ནི་རྒྱ་མི་ལས་བྱེད་པ་དེ་གིས་ཨ་ནི་ཏཱ་ལའི་བླ་མ་ཁ་བྲལ་བ་དེ་ཅིག་སྡུག་ཅག་ཅག་རེད་ཟེར་ནས་འདུག་སྐད་ཆ་ཅོ་འདྲི་མོ་འདྲི་སྐད་ཆ་བཤད་པའི་འདུག་འདྲ་ལབ་འདུག་བ། དེ་ལབ་དུས་རྒྱ་མི་ཚོང་པ། ཕྱི་རྒྱལ་འགྲོ་ཡོང་མཁན་གྱི་རྒྱ་མི་ཚོང་པ་དེ་གིས་ཏཱ་ལའི་བླ་མ་དེ་འདྲ་རེད་མི་འདུག་ག་ངས་ཕྱི་ལོགས་ལ་ཡ་ནི་ཏཱ་ལའི་བླ་མའི་སྐད་བཤད་པ་དེ་འདྲ་ངས་མཐོང་གི་ཡོད་རེད། ཏཱ་ལའི་བླ་མ་དེ་འདྲ་རེད་མི་འདུག་ག་བྱས་ནས་ཕྱི་རྒྱལ་ལ་ཡ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་མྱོང་མཁན་གྱི་རྒྱ་མི་དེ་གིས་རྒྱ་མི་ལས་བྱེད་པ་དེ་གིས་ལབ་བཤད་པ་དེ་གང་ལྟར་དགག་པ་བརྒྱབ་འདུག་ག་ད་ཁོ་དངོས་གནས་གནས་ཚུལ་ཤེས་ཀྱི་ཡོད་རེད་པ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཁོ་ད་རིམ་པས་རིམ་པས་རྒྱ་ནག་ཏན་ཏན་འགྱུར་བ་ཏན་ཏན་འགྲོ་གི་རེད། རྒྱ་ནག་འགྱུར་བ་འགྲོ་ཡ་བོད་པ་ཤ་ཚ་ནས་འགྱུར་བ་འགྲོ་ཡ་གལ་ཆེ་མ་རེད། ཁོ་རང་ཚོ་མ་འོངས་པ་ལ་ཡ་འཛམ་བུ་གླིང་འདི་སྒང་ལ་ཡ་མི་གྲལ་ལ་ཚུད་ཐུབ་ཡ་ཅིག་དང་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་འཇོག་ཡོད་པ་ཅིག་དང་ཡིད་ཆེས་ཡོད་པ་ཅིག་དགོས་རེད་མ་གཏོགས། ད་ནང་བཞིན་བྱས་ནས་ཨ་ནི་དཔལ་འབྱོར་ཐོག་ནས་ད་མི་དཔལ་ལས་རུ་འཁྲབ་ཅིག་བསྡད་ཀྱི་ཡོད་རེད། རེད་མ་གཏོགས་ཡིད་ཆེས་བྱེད་མཁན་མི་འདུག་བ། རྒྱ་གར་ནང་ཆ་བཞག་ནས་དོགས་པ་ཆེན་པོ་ཞིག་འདུག་བ། ཉི་ཧོང་ནང་ཆ་བཞག་ནས་རི་པིན་ཆ་བཞག་ནས་དོགས་པ་ཆེན་པོ་ཞིག་འདུག་བ། ཨ་ནི་ཝེ་ཏི་ནམ་མིས་གུང་ཁྲན་གཅིག་པ་རེད་དེ་དོགས་པ་ཆེན་པོ་ཞིག་འདུག་བ། དེ་འདྲ་ཞིག་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་རྒྱ་ནག་རང་གི་མ་འོངས་པའི་མདུན་ལམ་གྱི་དོན་དག་ལ་ཡ། ཁོ་ག་ད་ཅིག་དངོས་ཡོད་གནས་ཚུལ་རན་པ་ཅིག་གི་ད་འགྲོ་དགོས་ཞིག་ད་རྒྱ་ནག་རང་གི་ད་ཁེ་ཕན་ཚུགས་ཀྱི་ཡོད་རེད། ད་འགྱུར་བ་ཏན་ཏན་འགྲོ་གི་རེད། ད་ང་ཚོ་གལ་ཆེ་ཤོས་སོ་སོའི་ད་སྐད་ཡིག་འདི་མུ་མཐུད་ནས་ཉར་ཚགས་ཐུབ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཕྲུ་གུ་ཚོས་བོད་ཡིག་བསླབ་ཡ་དེ་སོང་ཨ་ནི་སོ་སོའི་ནང་ཁྱིམ་ནང་ལོགས་ལ་ཡ་ཅིག་བོད་སྐད་རྒྱག་ཡ། ཨ་ནི་ཕྲུ་གུ་ཚོས་བོད་ཡིག་བསླབ་ཡ་འདི་གལ་ཆེན་པོ་འདུག་ཨ་ནི་དེ་ནས་ངས་ནམ་རྒྱུན་རྟག་པར་ད་ད་གིན་ཡང་འདི་དེ་ཁྱེད་རང་མང་ཆེ་ད་གིན་འདི་བཀའ་ཆོས་ཡོད་རེད་པ། ཟེར་ལ་ངས་ད་གིན་དེ་ལབ་བསྡད་ཡ་དེ་རེད། ཅིག་བོད་ཀྱི་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ནང་པའི་ལུང་པ་མང་པོ་ཞིག་ཡོད་རེད། ཅིག་འབར་མ་དང་ཐའི་ལེན་ལ་སོགས་པའི་ད་ལུང་པ་འདི་འདི་མང་པོ་ཞིག་ཡོད་རེད། ཨེ་དེའི་ནང་ཚན་ནས་རྒྱ་ནག་ཆ་བཞག་ན་ནང་པའི་ལུང་པ་རེད། རེད་དེ། ཡིན་ནའི་བོད་ཀྱི་ཅིག་ད་སངས་རྒྱས་པའི་ཆོས་འདི་སྤུས་དག་པོ་ཞེ་པོ་ཅིག་རེད་འདུག་བ། རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེར་ན། ནང་པའི་གཞུང་གི་ནང་ལོགས་ནས་ཨ་ནི་ཚད་མ་རིག་པ་འགྲོ་ཡ་ཡོད་རེད་བ། ཚད་མ་རིག་པ་འདི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་ ཚད་མའི་གཞུང་བོད་ཡིག་ནང་ལ་མང་པོ་ཞིག་བོད་ཡིག་ནང་ལ་བསྒྱུར་ཡོད་རེད། རྒྱ་ཡིག་ནང་ལ་མི་འདུག་པ། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཚད་མ་རིག་པའི་སྐོར་ལ་ཆ་བཞག་ན། ཧ་ལམ་ད་འཛམ་བུ་གླིང་འདིའི་སྒང་གི་ནང་པའི་ལུང་པ་མང་པོ་ཞིག་ཡོད་པའི་ནང་ལ་བོད་གཅིག་པོ་རེད་མ་གཏོགས་དེ་འདྲས་ཀྱི་ནཱ་ལེནྡྲའི་མཁས་པ་ཚོས་ཨ་ནི་ལེགས་བཤད་ཀྱི་ཨ་ནི་གང་ལྟར་ཅིག་ཚད་མ་རིག་པའི་སྐོར་ཚོ་དེ་བོད་གཅིག་པོ་མ་གཏོགས་མི་འདུག་དེ་འདྲ་ཡིན་དུས་ཙང་ནས་སྐད་དེ་བོད་པའི་སྐད་ཀྱི་ཐོག་ནས་ཅིག་ང་ཚོ་ཚད་མ་རིག་པའི་གཞུང་དེ་ཚོའི་གྲས་ད་ག་ནང་བཞིན་གྱི་ལྟ་གྲུབ་ཀྱི་གཞུང་དེ་ཚོའི་གྲས་དེ་ཀླུ་སྒྲུབ་ཀྱི་ད་ལྟ་གྲུབ་ལ་ཚོའི་གྲས་དེ་བོད་སྐད་ནང་ལོགས་ལ་འགྲེལ་བཤད་ག་སོགས་ལ་ཕུལ་གི་ད་ག་ད་རེད་ཏག་ཏག་འགྲོ་བསྡད་མཁན་ཞིག་གི་ལེགས་བཤད་ཅིག་ཕུལ་གྱི་ཡོད་རེད། གཞན་ལེགས་སྦྱར་སྐད་ནི་ད་འགྲན་དུ་ལེན་དགོས་ཀྱི་རེད། ཨ་ནི་ཧིན་དི་ནི་དེ་འདྲའི་གི་ནང་ཆོས་ཐོག་ཞེ་པོ་ཅིག་གི་ད་ཡར་རྒྱས་ཕྱིན་ཡོད་པ་རེད། ཨ་ནི་རྒྱ་ཡིག་ད་སྔར་གྱི་ཕྱོགས་གཅིག་ནས་རྒྱ་ཡིག་ནང་ལོགས་ཡ་ནང་པའི་ཅིག་ཚད་མ་རིག་པའི་གཞུང་ཚོ་ད་རྒྱ་ཡིག་ནང་ལ་བསྒྱུར་ཡས་མི་འདུག་ལ། ད་ཀླུ་སྒྲུབ་ཀྱི་གཞུང་ཚོ་རྒྱ་ཡིག་ནང་ལ་བསྒྱུར་བ་དེ་གོ་ཁག་པོ་ཞིག་འདུག་བ། ལོ་རྗེས་ང་ཡང་འདི་རྡ་རམ་ས་ལ་དེ་ཡ་ད་ག་རེ་ཆོས་དབྱིངས་བསྟོད་པ་ཅིག་བཤད། དེ་དུས་རྒྱ་ཡིག་ནང་གི་ཆོས་དབྱིངས་བསྟོད་པ་དེ་དང་ང་ཚོ་བོད་ཡིག་ནང་གི་ཆོས་དབྱིངས་བསྟོད་པ་དེ་ག་རང་ཁྱད་པར་འདུག་རྒྱ་ཡིག་ནང་གི་དེ་ཕྱོགས་གཅིག་ནས་བརྡ་རྙིང་པོར་བྱས་བྱས་ཁོ་གསལ་པོ་མེད་དེ་གི་ཅིག་ཁྱད་མཚར་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་ང་རང་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཧ་ལམ་ད་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་མེད་པ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ང་ཚོ་སུ་གཅིག་ལ་མེད་པ་ཅིག་ཡོད་ཟེར་ནས་ཡང་ཅིག་ང་ཚོ་པའི་ཞྭ་མོ་མི་འདྲ་རུ་གོན་འཆམ་རུ་རྒྱབ་བྱས་དེ་མ་རེད་ད། ར་དངོས་གནས་མར་བསྡད་ནས་འགྲེལ་བཤད་རྒྱག་དགོས་བྱུང་ན་བོད་པས་འགྲེལ་བཤད་རྒྱབ་པ་ནང་བཞིན་ཅིག་སུ་གཅིག་རྒྱབ་ཐུབ་མ་རེད། རེད་བ། ང་ཁ་བདེ་བོ་རུ་དགོས་རོགས་ཡོད་རེད། ཅིག་མཁས་དབང་འདྲ་ཐུག་ཅིག་ཆོས་པ་འདྲ་ཐུག་བྱས། ང་ཁ་བདེ་བོ་གཅིག་པོ་མ་རེད། དེ་ཡང་ད་དགེ་འདུན་རྣམ་པ་ཚོ་ཁོ་ཚོ་སློབ་གཉེར་རྒྱབ་ནས་ང་ཚོ་ནང་བཞིན་བྱས་ནས། ད་ལྟ་ཁོ་ཚོ་སློབ་གཉེར་ཕལ་ཆེར་ང་ལས་ཡག་ཡོད་རེད། ང་རྒྱལ་རྒྱལ་པོ་ཞིག་བསྡད་ཡོད་རེད་ད། རྩེ་ཕོ་བྲང་དང་ནོར་གླིང་ག་གུང་སེང་རག་དུས་ཙ་ནས་སྐྱིད་པོ་ཆགས་ཡོད། ད་དཔེ་ཆ་ལྟ་དུས་ཙ་ནས་དཔེ་ས་རུ་རུ་ཡོང་གི་ཡོད། རེད་དེ་ཡིན་རེད། ད་ག་ད་ག་རུ་བསྡད་ཡོད་རེད། དེ་ནས་རྒྱ་གར་སླེབས་ནས་དགེ་བཤེས་བཞག་ཚར་རེད། 59ལོ་དགེ་བཤེས་བཞག་རེད། རྒྱ་གར་སླེབས་ནས་ད་དཔེ་ཆ་མུ་མཐུད་བལྟས་པ་ཡིན། ད་དེ་རིང་ཁ་སང་ཡིན་ནའི་དཔེ་ཆ་ལྟ་གི་ཡིན། ད་དེ་རིང་ཁ་སང་ཏོག་རིན་པོ་ཆེ་མ་སོང་ནས་ཏོག་མཐོ་རུ་ཕྱིན་བྱས། བསྟན་འགྱུར་དཔེ་ཆ་འདི་གི་ཀློག་ཐེངས་ཧ་ལས་པའི་ཡག་པོ་འདུག་ང་ཚོ་ནམ་རྒྱུན་ཞེ་དྲག་ལྟ་གི་ཡོད་མ་རེད། སོ་སོ་བོད་པའི་མཁས་པ་ཚོས་མཛད་བཞག་པའི་དཔེ་ཆ་དེ་ཅིག་ཀློག་བསྡད་ཀྱི་ཡོད་རེད། ལྟ་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད་མ་གཏོགས། ང་ཚོ་བོད་ཀྱི་མཁས་པ་ཚོས་བརྩམས་པའི་དཔེ་ཆ་དེ་ཁུངས་བཅོལ་ས་དེ་རྒྱ་གར་མཁས་པའི་གཞུང་རེད་པ། བསྟན་འགྱུར་རེད་པ། ཨ་ནི་བསྟན་འགྱུར་ཟེར་དེ་ནི་བཀའ་འགྱུར་ཆགས་ཀྱི་ཡོད་རེད། འོ་ད་དེ་ཚོའི་ནང་དེ་ཚོའི་གྲས་དཔེ་ཆ་ལྟ་མཁན་དེ་ང་ཚོ་དེ་སྔ་ཚུལ་ཆོས་ཆོས་ལ་ས་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ང་ཚོའི་བོད་ཡིག་ནང་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་ཡོད་རེད། ད་དེ་ནི་ཞིབ་ང་ཚོ་སློབ་དེབ་གཞི་བཞག་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ལམ་སང་ཤེས་ཀྱི་མ་རེད་དེ། ཡིན་ནའི་ཁོ་དེ་ལྟ་དགོས་ཡ་ཞིག་འདུག་བསམ་པ་ཅིག་བསམ་བློ་ཞིག་འཁྱེར་བྱས། ཨེ་ནི་ཅིག་ཞོར་ཞོར་ལ་དོ་སྣང་བྱས། ཨེ་ནི་དཔེ་ཆ་ཏོག་ཤེས་མཁན་ཚོས་འགྲེལ་བཤད་རྒྱོབ། ཅིག་བླ་མ་རུ་དོན་བྱས། ཅིག་དཔེ་བྱིན་རླབས་རུ་བྱེད་རྒྱུ་ཟེར་དེ་མོ་ག་བྱས། འཛིན་གྲྭ་ཚོགས་པའི་བཟོ་ཅིག་བསྡད་ཤེས་སོང་ཨ། འཛིན་གྲྭ་ཚོགས་པའི་བཟོ་ཅིག་བསྡད་བྱས། ཨེ་ནི་ནང་ཆོས་ལྟ་གྲུབ་ཚད་མ་རིག་པའི་སྐོར་ཚོའི་གྲས་དེ་ཨེ་ནི་ཕར་ཚུར་བགྲོ་གླེང་བྱས། ཏོག་ཙམ་དོ་སྣང་བྱས་བསླབ་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། ཤེས་སོང་ཨ། ད་བསྟན་པ་འཛིན་ཟེར་ཡ་དེ་དགོན་པ་ཚོས་ད་སློབ་གཉེར་བརྒྱབ་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བསྟན་པ་འཛིན་ཡ་གལ་ཆེན་པོ་ཞིག་རེད་དེ། ཡིན་ནའི་ད་འདི་དངོས་ཡོད་གནས་ཚུལ་ལ་ཡ་ངོ་ཐོག་བསྟན་པ་འཛིན་མཁན་དེ་མང་ཚོགས་ཀྱིས་འཛིན་དགོས་རེད། ཤེས་སོང་ཨ། བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་མང་ཚོགས་ཀྱིས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ཁྱིམ་པ་ཕོ་མོ་གང་ལྟར་ཅིག་སེར་མོ་བ་དང་སྐྱ་སེར་དབྱེ་བ་མེད་པ། སྐྱ་བོའི་ནང་ལས་ཕོ་མོ་དབྱེ་བ་མེད་པ་བྱས་ནས་ཅིག་ཚང་མས་ཅིག་གཞུང་འདི་ཚོ་ཏོག་ཙམ་ལྟ་ཐུབ་ཡ་ཅིག་དང་། ཨེ་ནི་ཚད་མའི་གཞུང་འདི་ཚོ་བལྟས་ནས། ད་རྒྱ་གར་ཆ་བཞག་ན། དེ་རིང་ཁ་སང་གཞིས་ཆགས་ནང་དུ་རྡ་རམ་ས་ལ་ཆ་བཞག་ནས་སྤོ་རྨོ་དེ་འདྲ་གི་རྟགས་གསལ་གཏང་ག་ཆེ་བ་ད། དེ་སོང་ཨ། ཁ་སང་ང་རྒྱ་གར་ལྷོ་ཕྱོགས་ལ་མ་གིར་ཧུན་སུར་ཡིན་པ་ཡོད། མ་གིར་ང་ཚར་ཞིག་སླེབས་པའི་ཁ་ཐུག་ལ་མི་སྙིང་རྗེ་ཡུལ་པ་ཚོས་ཨ་ནི་འདི་ཡོད་རེད། ད་གཞིས་ཆགས་མི་མ་རེད། སྐྱ་བོ་ཕོ་མོ་དེ་འདྲས་ཀྱིས་ཨ་ནི་རྟགས་གསལ་བཏང་གི་ཡོད་ཟེར་ལབ་རེད། ཨ་ནི་ཡག་པོ་ཆགས་འདུག་ཨ་ནི་དེ་ཁོང་ཚོ་སྐྱེ་དམན་རྒན་ཆར་ཁ་ཤས་ཅིག་མར་དམ་བཅའ་བསྡད། ཨ་ནི་དེ་ནས་ཁོང་ཚོ་རྟགས་གསལ་གཏོང་མཁན་ཁ་ཤས་ཅིག་བྱས། ཨ་ནི་རྟགས་གསལ་བཏང་བ་རེད། རྟགས་གསལ་གཏོང་མཁན་ནང་ལ་ཡ་སྤོ་ལགས་ཅིག་འདུག་ཨ་ཁུ་སྤོ་ལགས་ཅིག་དེ་མི་སེམས་ཤུགས་རུ་བྱས་བྱས་རྟགས་གསལ་གཏོང་མཁན་གྱི་གྲས་ལ་ཡར་ལངས། ཁ་ནས་ལབ་ཡ་ཚིག་གཅིག་མི་འདུག་མི་ཚོས་ཁོ་ཚོ་རོགས་པ་ཚོས་མར་ཚིག་མར་ཅིག་བཤད་ནས་རྩོད་པར་མར་རྩོད་བྱས་འདུག་ཐལ། ཅི་ཞིག་ཡིན་པའི་ཕྱིར་ཅི་ཞིག་ཡིན་ཅི་ཆགས་ཐལ་ཟེར་བའི་ཁ་ཐུག་ལ་པཱ་ལགས་དེ་གིས་དོགས་པ་རྒྱག་ག་བྱེད་མ་ཐུབ། ཁ་ནས་ཚིག་གཅིག་བཤད། ག་ད་དེ་འདྲ་ཞིག་ག་སླེབས་འདུག་ད། ཅིག་མིག་ལྟོས་རུ་འདྲ་ཞིག་ད་དཔེ་ཆ་ལྟ་དགོས་རེད། རྟགས་གསལ་བསླབ་དགོས་རེད་ཟེར་མཁན་ཅིག་ག་ད་མང་ཚོགས་ནང་ལོགས་དེ་འདྲའི་ཅིག་བག་ཆགས་ཤིག་ཡོང་གི་ཡོད་རེད། ད་ལྟ་ཁོ་རིམ་པས་རིམ་པས་ང་ད་ལྟ་ཁག་པོ་ཆགས་རེད་དེ། ཁོ་ག་ལེ་ག་ལེ་འདུག་ཟེར་ནས་ལོ་གཅིག་ལོ་ལྔ་ལོ་10་འདུག་ཟེར་ཕྱིན་པ་ཡིན་ན་ཏན་ཏན་འགྱུར་བ་འགྲོ་གི་རེད། ཤེས་སོང་ང་། ད་ལྟ་སངས་རྒྱས་ཀྱི་བསྟན་པ་མང་ཚོགས་ཀྱིས་ཟིན་ཡག་དེ་དུས་ཚོད་སླེབས་ཡོད་རེད་མ་གཏོགས། ཅིག་དགོན་པ་གཅིག་པོ་གིས་དཔེ་ཆ་བལྟས་བསྡད་ཡག་ཟེར་དེ་གཅིག་པོ་གིས་ཕན་ཡག་ཡོད་མ་རེད། ད་དགོན་པ་དེ་ནི་དགེ་རྒན་སློབ་སྦྱོང་བྱེད་སའི་བཟོ་ཅིག་ངོས་འཛིན་བྱས། ཨ་ནི་དགོན་པའི་ནང་ལ་སློབ་སྦྱོང་བྱས་ནས་དེའི་རིགས་ད་མང་ཚོགས་ནང་ལོགས་ལ་མར་ཨ་ནི་བགྲོ་གླེང་བྱས་ནས་དཔེ་ཆ་ཁྲིད་ཡག་ནང་ཆོས་ངོ་སྤྲོད་བྱེད་ཡག་ད་ལྟ་འདི་ཁྱེད་རང་ཚོ་སེམས་ལ་བཞག་ཤེས་སོང་ང་། དེ་དགེ་འདུན་རྣམ་པ་ཁྱེད་རང་ཚོ་མང་པོ་ཞིག་འདུག་དེ་དགོངས་པ་བཅངས་ཤེས་སོང་ང་། ཅིག་ད་ཅིག་ཆོས་བཤད་ཀྱི་ཡོད་ཟེར་དུས་ཡིན་གཅིག་མིན་གཅིག་ཁྲིམས་ཀྱི་ནང་ལ་བསྡད་བྱས་ཅིག་ཟེར་ཡག་དེ་མེད་པ་བྱས། མཉམ་དུ་ལ་ཡ་གོ་གོ་བྱས་བསྡད་ནས། ཨ་ནི་བགྲོ་གླེང་བྱེད་སྐད་ཅིག་ཡིན་ན་ཡག་པོ་ཆགས་ཡོད་རེད། འདི་གལ་ཆེན་པོ་རེད། གཞན་ང་ཚོ་དེ་རིང་ཁ་སང་ཅིག་དེ་རིང་ཁ་སང་མ་གཅིག་པོ་མ་རེད། སྔ་མོ་ང་ཚོ་བོད་ལ་ཡ་ཅིག་སྔ་མོ་ད་ངས་འདི་བོད་ཡིག་དང་དབྱིན་ཇིའི་ཚིག་མཛོད་ཅིག་སྔ་མོ་སྔ་མོ་བྲིས་བཞག་ཅིག་རེད། ངས་མཐོང་མྱོང་། འདིའི་ནང་ལ་ཡ་འདི་འདྲ་ཞིག་བྲིས་བཞག་ལུང་པ་རེ་རེ་བླ་མ་རེ། བླ་མ་རེ་རེ་ཆོས་ལུགས་རེ་ཟེར་ཞིག་གི་ཚིགས་བཅད་འདི་བྲིས་བཞག་ད་དེ་ཡང་ཏོག་ཙམ་ཡོད་ད། ལུང་པ་རེ་ནང་ལོགས་ལ་པའི་བླ་མ་རུ་རེ་རེ་བྱས། བླ་མ་དེ་གིས་ཨེ་ནི་པའི་ཞྭ་མོའི་ཚོས་གཞི་མི་འདྲ་རུ་བྱས། ཨེ་ནི་པའི་མི་འདྲ་རུ་བྱས་བྱས་པའི་ཆོས་ལུགས་མི་འདྲ་མི་འདྲ་མི་འདྲ་བཤད་བསྡད་རེད། དེ་རྒྱབ་ལྗོངས་རེད་བྱས། ངས་ད་གིན་ལབ་སོང་ང་། ང་ཚོའི་ཆོས་ལུགས་རྩ་བ་དེ་གང་ལ་ཡར་ཕྱིན་པ་ཡིན་ན་ཚང་མ་ནཱ་ལེནྡྲར་ཐུག་བཞག་ཞིག་ད་རེད། བཀའ་བརྒྱུད་པ་ཆ་བཞག་ན་མར་མི་དྭགས་གསུམ་བྱས་ནས་ནཱ་རོ་པ་ལ་ཐུག་ཡོད་རེད། ནཱ་རོ་པ་ནཱ་ལེནྡྲའི་མཁས་པ་རེད། དཔལ་ལྡན་ཟླ་བ་གྲགས་པའི་རྗེས་འབྲང་རེད། ཁྱེད་རང་ཚོས་འདི་མཐོང་མྱོང་ངས། དོ་སྣང་བྱུང་མ་བྱུང་། ང་ཚོ་རྗེ་རིན་པོ་ཆེ་རིག་གནས་གསལ་སྒྲོན་ནང་ཡོང་ཡོད། ཨ་ནི་ཅིག་ཆོས་དྲུག་གི་ཁྲིད་ཡིག་དེ་འདྲའི་ཁ་ཤས་ནང་ལོགས་ལ་ཨ་ནི་ནཱ་རོ་པ་ལ་ཡང་བསྟོད་བསྔགས་བྱས། ཨ་ནི་ཟླ་བ་གྲགས་པའི་སྒྲོན་གསལ་མཁན་པོ། སྒྲོན་གསལ་མཛད་མཁན་ཟླ་བ་གྲགས་པ་རེད་པ། སྒྲོན་གསལ་མཁན་པོ། སྒྲོན་གསལ་མཁན་པོས་ཨ་ནི་མ་ཤེས་པ་དེ་འདྲས་ནཱ་རོ་པས་གསུངས་ཡོད་རེད་ཟེར། འོ་དེ་འདྲས་ཅིག་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གིས་དེའི་གཞུག་གུ་དེ་འདི་གསུངས་འདུག་པ། ནཱ་རོ་པ་ལ་བསྟོད་ར་གཏོང་འདོད་ཀྱང་བསྟོད་ར་གཏོང་མི་ཤེས་པ་ཅིག་གིས་སྤྱུགས་པར་སྣང་སྟེ། ཡིན་རྒྱུ་ནཱ་རོ་པ་ལ་བསྟོད་ར་གཏོང་སྙིང་འདོད་ནས་ཟླ་བ་གྲགས་པ་ལས་མཁས་པ་ཞིག་ལ་ཡང་བསྟོད་ར་གཏོང་གི་ཡོད་རེད་དེ། དོན་དག་དེ་ནཱ་རོ་པ་རང་གི་གསུང་ནང་ལོགས་ལ་ཡང་ཨ་ནི་ཟླ་བ་གྲགས་པའི་རྗེས་སུ་འབྲངས་ཏེ་བྲིས་པ་ཡིན་ཟེར། ནཱ་རོའི་གཞུང་ཁ་ཤས་ནང་འདོན་འདུག་པ། དེ་དག་རྗེ་རིན་པོ་ཆེས་འདི་གསུངས་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོས་དེ་བཀའ་བརྒྱུད་ཆ་བཞག་ན་ནཱ་ལེནྡྲར་ཐུག་བསྡད་པ་རེད། ས་སྐྱ་ཆ་བཞག་ན་བིར་ཝ་པ་རེད། བིར་ཝ་པ་ཐོག་མར་ནཱ་ལེནྡྲར་བཞུགས་པའི་ཁ་ཐུག་ལ་ཡ་གནས་བརྟན་ཆོས་སྐྱོང་ཟེར་དེ་རེད། དྷརྨ་པཱ་ལ་ཟེར་རེད། ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ནང་ལོགས་ལ་རྒྱ་ཡི་མཁན་པོ་ཝན་ཚིག་ཟེར་བྱུང་འདུག་ཨ། ནོ། མཁན་པོ་ཝན་ཚིག་མཛད་པ་ཟེར་ཅིག་ངས་འདི་ཀློག་ཡིན་དཔེ་ཆ་དེ། བསྟན་འགྱུར་ནང་ཡོད་རེད། འདི་ཀློག་ཡིན། ཨོ་འདི་ཁོང་ཀོ་རི་ཡའི་མཁས་པ་རེད་འདུག་བྱས་ནས་འོ་ཁོང་གིས་འདི་ནང་ལོགས་ལ་ཡ་ཨེ་ནི་གནས་བརྟན་ཆོས་སྐྱོང་གི་ལུང་མང་པོ་དྲངས་ཤག་ཟེར། ང་ད་དུས་ཚོད་མེད་མ་གཏོགས་གཞན་བསྟན་འགྱུར་ནང་ལ་ཡ་གནས་བརྟན་ཆོས་སྐྱོང་གི་སེམས་ཙམ་པའི་ལྟ་གྲུབ་སྐོར་ལ་ཡ་གཞུང་འདི་འདྲ་ཡོད་པ་ཚོ་དེ་ག་རེ་ག་རེ་ཡོད་ན་ཅིག་ལྟ་ཐུབ་རོགས་བྱས་ན་བསམ་འདྲ་དྲན་སོང་། བྱས་ན་འོ་ད་གནས་བརྟན་ཆོས་སྐྱོང་གི་སྐུ་ཚེ་སྟོད་ལ་སེམས་ཙམ་པའི་ལྟ་གྲུབ། བཤེས་གཉེན་བྱས། གཞུག་གུ་གསང་སྔགས་རྡོ་རྗེ་ཐེག་པའི་སྔགས་བླ་མེད་ཀྱི་ཉམས་བཞེས་གནང་ནས་ཡང་རྟོགས་པ་མཐོ་པོ་ཕེབས་པའི་ཁ་ཐུག་ལ་ཨེ་ནི། འཁོར་འདས་མཉམ་ཉིད་ཀྱི་ལྟ་བ་ཟེར་ཡ་ཚོ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་ཡ་ཚོ་བྱས་ནས་གང་ལྟར་ཨེ་ནི། དབུ་མ་པའི་ལྟ་བ་མཐར་ཐུག་སྒང་ལ་སླེབས་ཡོད་རེད། ཟེར་དེ་འདྲ་ཡིན་དུས་ས་སྐྱ་ཤར་ཤར་ལ་ནཱ་ལེནྡྲར་ཐུག་པ་རེད། ཨེ་ནི། བཀའ་གདམས་ཆ་བཞག་ན་ནི། ཨེ་ནི་ཡིན་ནི་ཇོ་བོ་རྗེ་ནི་བི་ཀྲ་མ་ལ་ཤཱི་ལ་ནས་རེད་དེ་རྩ་བ་ཁུངས་གཏུགས་ས་ནཱ་ལེནྡྲ་ལ་ཁུངས་གཏུགས་རེད། ཨེ་ནི་རི་བོ་དགེ་ལྡན་པ་ཆ་བཞག་ན་ཨེ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་ནི་ཡིན་ན་གཙོ་བོ་བརྩི་གི་ཡོད་རེད། བ་ཅང་རྗེ་རིན་པོ་ཆེ་གསུང་ནང་ལྟོས་ན་ཨེ་ནི་རྩ་ཤེ་ཊིཀ་ཆེན་དགོངས་པ་རབ་གསལ། འོ་ད་དེ་ཚོའི་གྲས་རྩ་བ་ཨེ་ནི་རྒྱ་གར་མཁས་པའི་གཞུང་ལ་ཡང་འགྲེལ་བ་བསྐྱོན་ད་ཧ་ལས་པ་རེད། ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ་ཆ་བཞག་ན། སེམས་ཙམ་པའི་ལྟ་གྲུབ། ཨེ་ནི་དབུ་མ་པ་ལ་ཆ་བཞག་ན་དབུ་མ་རང་རྒྱུད་པ། ཨེ་ནི་དབུ་མ་ཐལ་འགྱུར་བ། འོ་དེ་ཚོའི་གྲས་དེ་བས་ཞིབ་པོ་གཅིག་གི་རྣམ་དབྱེ་ཕྱེ་ནས་གསུངས་བཞག་འདུག་བ། ཚང་མ་ལོ་རྒྱ་གར་མཁས་པའི་གཞུང་ལ་དཔྱད་བསྡུར་ནང་གསུངས་པ་རེད་ད། ད་དེ་འདྲ་ཡིན་དུས་ཙང་ནས་ང་ད་ཇོ་ནང་ཆ་བཞག་ནས་ད་སྦྱོར་དྲུག་བྱས་ནས་དུས་འཁོར་དང་འབྲེལ་ཡོང་གི་ཡོད་རེད། གང་ལྟར་རྒྱ་གར་ཐུག་བསྡད་ཀྱི་ཡོད་རེད་ཚང་མ་ལོ། ད་དེ་འདྲ་ཡིན་དུས་ང་ཚོ་ད་རྩ་བ་དེ་བཤད་པ་ཡིན་ན་ནཱ་ལེནྡྲ་ནས་བརྒྱུད་དེ་གཅིག་པ་རེད། ས་ང་ཚོ་རྩ་བ་དེ་ཤ་དོ་སྣང་མ་བྱས་པ་བྱས། ནམ་རྒྱུན་ངས་འདི་བཤད་དེ་གི་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཆོག་རེད། གཉན་མགོན་གསུང་རབ་པས་འདི་གསུངས་འདུག་བ། འདི་དངོས་གནས་གོ་རྒྱུ་ཆེན་པོ་རེད་ཤག་བསྟན་པ་སྤྱི་བཙན་ཟེར་ཙང་ནས་དཔེར་ན་གཞུང་ཆེན་13གྱི་བཟོ་འདྲ། ས་སྐྱ་ལ་ཆ་བཞག་ན་གྲགས་ཆེན་18ཟེར་འདི་དེ་བསྟན་པ་སྤྱི་བཙན་རེད། གང་ཟག་སྒོས་བཙན་ཟེར་དུས་ཙང་ནས་གྲུབ་ཆེན་རེ་ནས་མར་བརྒྱུད་བསྡད་པ་དེ་ཡིན་གྱི་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་གྲུབ་ཆེན་སོ་སོ་ནས་ཨེ་ནི་རྒྱུད་སྡེ་མི་འདྲ་མི་འདྲ་བྱས་ཏེ་གསུངས་བཞག་པ་དེ་ཡིན་དུས་གང་ཟག་མི་འདྲ་བ་མི་འདྲ་བ་གཅིག་ལ་ཨེ་ནི་དཀྱིལ་འཁོར་མི་འདྲ་བ་གཅིག་གི་ཐོག་ནས་ཨེ་ནི་མར་རྒྱུད་མི་འདྲ་བ་ཅིག་གསུངས་བྱས་འདུག་ཟེར་ཡོང་བསྡད་པ་ཡིན་དུས་ད་དེ་གང་ཟག་སྒོས་བཙན་རེད་ཤག་ད་ཤེར་ཕྱིན་གྱི་མདོ་དང་ཨེ་ནི་ད་ག་ནང་བཞིན་གྱི་མདོ་ཡི་དགོངས་འགྲེལ་བྱམས་ཆོས་སྡེ་ལྔ། དབུ་མ་རིགས་ཚོགས་དྲུག་དེ་དག་གི་དགོངས་འགྲེལ་དང་བཅས་པ་འདི་ཡིན་ཏེ། ཁོ་རང་བསྟན་པ་སྤྱི་བཙན་བྱས་ནས་བསྟན་པ་སྤྱིའི་རྣམ་གཞག་མར་གསུངས་ཡོང་གི་རེད་ཟེར་ནས་བསྟན་པ་སྤྱི་བཙན་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་བསྟན་པ་སྤྱི་བཙན་གྱི་གཞུང་འདི་ཡིན་ནི་ཡག་པོ་ཅིག་བལྟས་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་ཁུལ་ཡིན་ཚང་མ་ལོ་ཁུངས་གཅིག་ལ་མར་ཐུག་བསྡད་མཁན་ཆགས་བསྡད་ཡོད་རེད། བསྟན་པ་སྤྱི་བཙན་འདི་དོ་སྣང་གི་མེད་པ་བྱས། ཨེ་ནི་བཀའ་བརྒྱུད་པ་ཡིན་ན་པའི་ནཱ་རོ་པ་ཞིག་ཟེར། ཨེ་ནི་བཀའ་བརྒྱུད་པ་ནང་ཚགས་ཆ་བཞག་ནས་ཨེ་ནི་ཀམ་ཚང་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད། ཨེ་ནི་ག་ས་དེ་འབྲུག་པ་བཀའ་བརྒྱུད། ཨེ་ནི་སྟག་ལུང་བཀའ་བརྒྱུད། ད་འདུག་ཟེར་ནས་ཨེ་ནི་དེ་འབའ་རོམ་བཀའ་བརྒྱུད་ཟེར་ཡོད། ད་དེ་འདྲའི་བཀའ་བརྒྱུད་ཆེ་ཆུང་བརྒྱད་ཟེར་མང་པོ་འདུག་ག་ཨེ་ནི་སོ་སོ་སོའི་ཁུངས་ལུང་དེའི་བླ་མ་གོང་མ་ཚོའི་ཅིག་མན་ངག་ཡིན་ཟེར་རུང་ཅིག་གཞུང་ཆུང་ཆུང་རུ་དེ་འདྲ་ཞིག་མར་བལྟས་ཅིག་བསྡད་བསྡད་ན་དེ་བསྟན་པ་སྤྱིའི་རྣམ་གཞག་རེད། གོ་ཕ་གི་ག་སོ་རེད། གོ་རྒྱ་བཅད་ཐུབ་ཡ་ཡོད་ཡོད་མ་རེད། ཤེས་སོང་། དཔེར་ན་རྗེ་བཙུན་མི་ལའི་མགུར་འབུམ་ཆ་བཞག་ན་ཧ་ལས་པ་རེད། རྗེ་བཙུན་མི་ལའི་མགུར་འབུམ་ངས་དེ་ལུང་ཐོབ་འདི་བ་ཚར་གཅིག་རམ་ཚར་འཆད་ཉན་བྱས་པའི་བསྟན་པའི་འོན་ཏེ་འདི་མ་བསྟན་པའི་ཁ་ཐུག་ལ་དཔེ་མིག་ཆུ་རང་རང་ཤོར་ཡོང་འདུག་ཧ་ལས་པ་ཞིག་རེད་དེ། དེ་གང་ཟག་སྒོས་བཙན་རེད་མ་གཏོགས་བསྟན་པ་སྤྱི་བཙན་བྱས་ནས་བསྟན་པ་སྤྱིའི་རྣམ་གཞག་གཏན་ལ་ཕབ་ཆོག་ཡོད་མ་རེད། ད་ཁོང་གྲྭ་ས་འགྲིམས་ནས་སློབ་གཉེར་ཆེན་པོ་གནང་ཡོད་མ་རེད་དེ། མི་མར་པ་དང་གཅིག་དེ་ཚོའི་སྐུ་མདུན་ནས་མན་ངག་སྙིང་པོ་གཉིས་དེ་ཡོད་རེད་དེ། ཡིན་ནའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་མན་ངག་ཐེར་འདོན་གྱིས་ཕན་གྱི་ཡོད་མ་རེད། བསྟན་པ་སྤྱིའི་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེ་ནི་ཤེས་པ་བྱས་ནས་དེ་ནི་གུང་བསྒྲིགས་ནས་བཤད་ཐུབ་པ་བྱུང་ན། ཨེ་ནི་ནང་པའི་ཆོས་ཀྱི་ཁྱད་ཆོས་དེ་ཐོན་ཐུབ་ཀྱི་རེད། དེ་ནི་གུང་བསྒྲིགས་ནས་བཤད་མ་ཐུབ་ན་ཨེ་ནི་ནང་པའི་ཆོས་ཟེར་ནས་ད་ཆོས་ལུགས་ཞེ་དྲག་ལ་གཅིག་པ་རུ་ཅིག་དད་པ་རུ་བྱས་འགྲོ་བསྡད་ཡ་ཅིག་ཨེ་ནི་ཞེ་དྲག་ངོ་ཚ་བཤད་མི་འདུག་བ། དེ་བྱས་ཏེ། ག་འདྲ་རེད། ང་ཏོག་ཙམ་མགོ་ཁྲག་ཁྲག་པ་རེད། བདེན་པ་རེད། ད། བདེན་པ་རེད། མ་མ་བྱས་རེད་ཡ། བྱས། ཡ། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་དེ་ཡོད་རེད། སངས་རྒྱས་ཁོ་རང་གིས་འདི་གསུངས་འདུག་བ། དགེ་སློང་དག་གམ་མཁས་རྣམས། ཁྱེད་རང་ཚོ་ཤེས་ཀྱི་རེད་པ། དྲང་ངེས་ལེགས་བཤད་སྙིང་པོ་ནང་གོ་བསྡད་ཡོད་པ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་འདུག་པ། ད་དེ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པ་ཞིག་རེད་ཤག་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཁོ་རང་གིས་ངས་བཤད་བཤད་པ་དེ་ཁྱེད་རང་ཚོས་ང་ལ་དད་པ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། ངས་བཤད་བཤད་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། ཚོད་ལྟ་བྱེད། བརྟག་དཔྱད་བྱས་ཚོད་ལྟ་བྱས་ནས་ ར་འཕྲོད་པ་ཅིག་དང་ཕན་ཐོགས་ཡོད་འདུག་ན་ཨེ་ནི་ཁས་ལེན་བྱེད་ས་རེད། འཛམ་བུ་གླིང་འདི་སྒང་གི་ཡེ་ཤུའི་སྟོན་པ་ཡོད་རེད། ཁ་ཆེའི་སྟོན་པ་ཡོད་རེད། ཧིན་དུ་གི་སྟོན་པ་འདྲ་མི་འདྲ་ཡོད་རེད། ཇེན་གྱི་སྟོན་པ་ཡོད་རེད། སུ་གཅིག་དེ་འདྲ་གསུང་མི་འདུག་བ། ཁོ་རང་གིས་མི་གསུང་བཞག་པ་དེ་ཡིད་ཆེས་བྱེད་དགོས་གསུང་བཞག་པ་མ་གཏོགས་དེ་འདྲ་བརྟག་དཔྱད་བྱེད་ས་སུ་གཅིག་གསུང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་བརྟག་དཔྱད་བྱེད་ཅེས་གསུངས་པ། ད་དེ་འདྲ་ཡིན་དུས་ཨེ་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡིན་དེ་གིས་བཅོམ་ལྡན་འདས་ཀྱི་དགོངས་པ། བཅོམ་ལྡན་འདས་འདི་འདྲ་གསུངས་ཡོད་རེད། དེ་ཡང་དྲང་དོན་རེད། འདི་སྒྲ་ཇི་བཞིན་པ་གང་ལ་འགྲིག་མ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་རེད། དེ་དངོས་གནས་རྒྱུ་མཚན་ཡོད་རེད། འདུག་སེ་འདྲི་དང་། དབུ་མ་འཇུག་པའི་ནང་ལ་ཡ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་དེས་གསལ་བར་བྱེད་ཅེས་གསུངས་པ་ནང་བཞིན་རེད། བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ་ཞིབ་འཇུག་བྱས་ནས། བཀའ་འདི་ལ་རིགས་པའི་སྒྲུབ་བྱེད་འདུག་རིགས་པས་གནོད་པ་མི་འདུག་ཟེར་ཁས་བླངས། བཀའ་འདི་ལ་རིགས་པས་གནོད་ཀྱི་འདུག་རྒྱབ་རྟེན། རིགས་པའི་རྒྱབ་རྟེན་མི་འདུག་ཟེར་ནས་ཕར་བཤད་འདུག་ད་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་དུས་ད་དེ་དཔེ་མི་འདྲ་རེད་ཤག་ད་འོ་དེ་འདྲ་ང་ཚོ་ཞིབ་འཇུག་བྱས་བརྟག་དཔྱད་བྱས་དཔེ་གལ་ཆེ་བོ་རེད་ཅེས་སོང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐྱེ་བོ་སེ་སེ་ནས་ཅིག་འདུག་སེ་ལམ་སང་འགྲོ་བསྡད་ཡ་དེ་ཡག་པོ་ད་རེད་དེ། ཡིན་ནའི་ཨ་ནི་ཅིག་བླ་མ་རྫུན་མ་དེ་འདྲས་ཨ་ནི་ཟབ་ཚུལ་འདི་ཐོན་ཡོང་འདུག་བ། རེད་བ། བརྟག་དཔྱད་བྱའོ། ལོ་ཁ་ཤས་ལོ་ཕལ་ཆེར་ལོ་15་ཅིག་གོང་ལ་རེད། རྒྱ་ནག་ནས་རྒྱ་མི་ཞིག་ང་ཐུག་ག་སླེབས་བྱུང་། ངས་ནི་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྒྱ་མི་དེ་ང་ཡ་དེང་སང་རྒྱ་ནག་ནང་ལ་ཡ་མི་ནང་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་བོད་ནས་ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་དྷརྨ་རཱ་ཛ། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ཨ་ནི་རྒྱ་མི་ནང་པ་ཚོའི་གྲས་ཀྱིས་ཨ་ནི་མི་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ་ཡིན་ཙང་དད་པ་རུ་ཤ་བྱས་བྱས་ཨ་ནི་དངུལ་འདྲ་ཕུལ་ཅིག་འདུག་ཟེར་དུས་གང་ཚང་སོ་ནས་ཆོས་ཀྱི་རྒྱལ་པོ་ག་རེ་དགོས་པ་རེད་ཟེར་ན་ཆོས་ཀྱི་རྒྱལ་པོ་སྐྱེ་དམན་དགོས་འདུག་ཟེར། ཨ་ནི་ཡ་ཡོད་ཡོད་ཡོད་དེ། ཨ་ནི་ག་ཨ་ནི་ཆོས་ཀྱི་རྒྱལ་པོ་ལ་ཡ་སྐྱེ་དམན་དགོས་ཀྱི་འདུག་ཆོས་ཀྱི་རྒྱལ་པོ་ལ་ཡ་པད་ཤག་དགོས་ཀྱི་འདུག་ཨ་ནི་དེ་ང་ཅིག་བྱེད་རོགས་བྱེད་ཟེར། ང་རྒྱ་གར་བསྡད་པ་རེད། ངས་བྱེད་ཡ་ག་གེ་ཡོད་མ་རེད། ད་ཁྱེད་རང་ཚོ་རྒྱ་ནག་ནང་གི་ནང་པ་ཚོས་བླ་མའི་མཚན་ཉིད་ཤེས་དགོས་རེད། མདོ་སྡེ་རྒྱན་གྱི་ནང་ལོགས་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཞེས་སོགས་གསུངས་བྱས་ཡོད་རེད། འོ་འདི་ཁྱེད་རང་ཚོས་ཤེས་དགོས་རེད། ཨ་ནི་བོད་ནས་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་ཡོང་གི་འདུག་ན་མཚན་ཉིད་ཡིན་ཏེ་བླ་མའི་ཅིག་ཀོ་ལི་ཕི་ཀེ་ཤན་ཚང་གི་འདུག་ག་མི་འདུག་ག་བལྟས་ལྟོས། བལྟས་ནས་ཅིག་དངོས་གནས་ཕ་གི་ད་མཚན་ཉིད་ཚང་གི་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་དེ་མ་བྱུང་བར་དུ་ཐག་རིང་བཞག་བྱས་བརྟག་དཔྱད་བྱེད། ངས་འདུག་སེ་ལབ་ཡིན། ཅེས་སོང་ས་དེ་འདྲ་ཡིན་དུས། འདིའི་ལམ་རིམ་ཆེན་མོའི་ནང་ལ་ཡང་རྗེ་རིན་པོ་ཆེས་ལུང་འདི་དྲངས་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་དུས་འདི་ལུང་འདི་དྲངས་ནས་ལུང་འདིའི་སྔ་འགྲེལ་དེ་ཨ་ནི་རང་མ་ཐུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བླ་མ་རིན་པོ་ཆེ་གསུམ་དུ་ངེས་པས། དུལ་བ་ལ་སོགས་པ་གསུམ་གསུངས་སོ། སྔ་འགྲེལ་འདི་ཞུ་བ། དཔེ་ཡག་པོ་རེད་བ། དངོས་གནས་དྲང་གནས་དངོས་གནས་མཐུན་པའི་གསུང་འདུག་གཞན་ང་རང་ཚོ་ཕྱིའི་གི་ལམ་རིམ་དཔེ་ཆ་དེ་ནང་ལོགས་ལ་ཨེ་ནི་བླ་མ་ལ་དཔེ་ཅི་མཛད་ལེགས་མཐོང་བྱེད་དགོས་རེད། ཨེ་ནི་ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་ཟེར། ཨེ་ནི་བླ་མ་རྒྱག་ལག་ཤོག་བྱས། ངས་ད་ག་རེ་བྱས་ནས་མི་ཚོས་དག་སྣང་བྱེད་ཀྱི་བསམ་ནས་ཨེ་ནི་གང་བྱུང་བྱུང་ཞིག་འདུག་ཅེས་སོང་། དེ་ཙང་བླ་མས་སློབ་མ་ལ་མ་མཚན་ཉིད་ཚང་མ་ཚང་བརྟག་དཔྱད་བྱེད་དགོས་གསུངས་པ་རེད། ལོ་ནི་12་བར་དུ་བརྟག་ཟེར་ཡིན་པ་ཡོད། དེ་ནང་བཞིན་སློབ་མས་བླ་མ་བརྟག་དཔྱད་བྱེད་དགོས་རེད། ལ། གཅིག་བླ་མ་ཡིན་གཅིག་ཡས་ཡིན་སྤྲུལ་སྐུ་ཡིན་ཡས་ཡིན་ཟེར་འདྲ་བྱུང་ནས་དེ་ནང་ལ་ཡིད་ཆེས་མ་བྱེད་པ་བྱས་བརྟག་དཔྱད་བྱེད་ཤེས་སོང་ང་། འདུག་སེ་ཡ། གཞན་དག་ཡིན་ད་ལྟ་སྙིང་རྗེ་འདི། ད་ནི་ཆོས་ལ་འདི། ངོ་ལ་འདི། ད་ལྟ་ང་ཚོ་གོ་ས་ད་སུས་ཟེར་འདུག་ཨོ། ཨ་ཡིན་ཨ་པར་རྒྱག་གིན་འདུག་ད་ཚར་བཞག་ད། ང་འདིར་སླེབས་འདུག་ག་གཙོ་བོ་དེ་ད་ང་ཚོ་དེ་ད་ལྟ་ལོ་གཞོན་སྐྱེས་དེ་ཚོ་ལ་སྤྱི་བཏང་གི་དབྱེ་བ་མེད་པར་སློབ་སྦྱོང་བྱེད་དགོས་ཡའི་སྐོར་ཅིག་གསུངས་སོང་ཨ། དེ་ལ་ག་རེ་བཀའ་གནང་སོང་གཙོ་བོ་དེ། རེད་རེད་རེད། ཕོ་མོ་མེད་ཡག་གི་དབྱེ་བ་ཨ་ནི་སོ་སོ་སྐྱེས་པ་ཡིན་ན་འདྲ་ཕོ་མོ་ཡིན་ན་འདྲ་ཚང་མ་འདི་ལ་སློབ་སྦྱོང་ཡག་པོ་བྱེད་དགོས་ཡ་དང་ཨ་ནི་བོད་པ་གི་རིག་གཞུང་འདི་སྒང་ལ་འབད་བརྩོན་བྱེད་དགོས་ཡ་དང་འདི་སྐོར་ལ་གསུང་ཆོས་གནང་སོང་། གནང་སོང་ཨ། གནང་བའི་སྐབས་དེ་ལ་སོ་སོ་ལ་ཅིག་ཚོར་བ་འདྲ་ཚོར་སྣང་འདྲ་ག་རེ་བྱུང་སོང་། རེད་རེད། དེ་ཚོར་བ་དེ་ཡ་ད་ང་ཚོ་བོད་པ་མི་མི་དེ་ཚོ་ཡིན་ཚོར་བ་ཡོད་ཡིན་པ་རེད། ཨ་ནི་ད་ལྟ་བར་དུ་སོ་སོ་གི་ལ་ལ་འགན་ཅིག་ཡོད་སོང་སོང་ཚོར་བ་འདྲ་འདྲ་ཅིག་སྔོན་མ་བྱུང་མྱོང་མེད་པ་ཅིག་ཨ་ནི་སྐུ་མདུན་གི་འདྲ་གསུང་དགོས་དེ་ལ་དེ་དངོས་གནས་མི་སེམས་ནང་བཞིན་འདྲ་འདྲ་ཅིག་དངོས་གནས་ད་རེད་འདུག་དངོས་གནས་བྱེད་དགོས་འདུག་སོང་སོང་ཚོར་བ་འདྲ་འདྲ་ཅིག་ཆགས་ཀྱི་འདུག་ཐུགས་རྗེ་གནང་། དུས་རྒྱུན་དུ་ཨ་ནི་ང་ཚོ་རྒྱ་གར་ལ་ཡིན་ན་རེད། ཨ་ནི་ཨ་རི་ལ་ཡིན་ན་རེད། ཡུ་རོབ་ཁག་ལ་ཡིན་ན་རེད། དུས་རྒྱུན་དུ་ཨ་ནི་སྐུ་མདུན་གྱིས་ང་ཚོ་བོད་པ་གཞོན་སྐྱེས་དེ་ཚོ་ལ་ཨ་ནི་སྐད་དང་ག་རེ་ཡི་གེ་དེ་ཚོ་ཨ་ནི་ཞིབ་པོ་ཅིག་ཀློག་དགོས་པ་དང་ཨ་ནི་མང་པོ་གསུང་སྐབས་སོང་ཙང་ཨ་ནི་ད་ག་ནང་བཞིན་ད་རང་ཞོགས་པ་སྐུ་མདུན་དེ་འདྲས་གསུངས་སོང་། ཨ་ནི་དེ་ཡིན་དུས་ང་རང་ཚོར་བ་ག་རེ་བྱུང་སོང་ན་ཨ་ནི་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་དེ་ཚོ་གིས་ཨ་ནི་ཕ་མའི་ངོས་ནས་ཨ་ནི་ཤུགས་རྒྱག་བྱས་ཨ་ནི་ཕྲུ་གུ་ལ་བོད་སྐད་སློབ་ཡ་དང་ཨ་ནི་ག་རེ་བོད་ཡིག་སློབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཟེར་ན་ད་ལྟ་གནས་སྐབས་ལ་ད་ལྟ་ཆ་བཞག་པ་ན་ང་ཚོ་བོད་པ་དཔེ་ཏོག་ཙམ་ཐབས་སྐྱོ་པོ་འདྲ་ཞིག་འདུག་ག་ཟེར་ན་བོད་སྐད་དང་བོད་ཡིག་དེ་ཚོ་ལ་དོ་སྣང་ཞེ་དྲག་མེད་པ་བྱས་ཨ་ནི་ཏོག་ཙམ་ཅིག་ལྷོད་ཡངས་ཤོར་གྱི་འདུག་ཨ་ནི་སྐུ་མདུན་གྱི་བཀའ་ཡང་སེ་ཡང་སེ་ཕེབས་སྐབས་སོང་ཙང་ང་ཚོ་དེ་བྱེད་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྐུ་མདུན་ཕེབས་པ་དང་ཨ་ནི་ལག་པ་གཉིས་ཐལ་མོ་སྦྱར་བྱས་ནས་དེ་ལག་པ་ནང་ན་ཟུག་བརྒྱབ་པ་མ་ཡིན་ཙམ་གྱིས་མ་ཡིན་པ། ཨ་ནི་སྐུ་མདུན་གྱིས་གསུངས་པ་དེ་ང་ཚོས་ལག་ལེན་བསྟར་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ངོས་ཚོར་བ་དེ་འདྲ་ཅིག་ལ་སོང་། ཐུགས་རྗེ་གནང་།